བཀྲ་ཤིས་བདེ་ལེགས་everybody། ང་དང་ཨ་ཅེ་ཨ་ནི་སྐར་མ་དེ་འདི་འགྲོ་བསྡད་བྱ། རག་རག་རག་ལ་འགྲོ་བསྡད། ལྷམ་གོ་འདི་རག་རག་ལ་ད། ཨ་ནི་ང་ཚོ་ད་རིང་ཁ་སང་ལྷ་བབས་དུས་ཆེན་ར། ལྷ་བབས་དུས་ཆེན་རེད་ས། ཨ་ནི་ག་རེ་ཟེར་བ་རེད། ག་ལ་བ་རེད། ཤར་པ་དགོན་པ་ལ་སྐོར་ར་ཞིག་རྒྱག་བཞིན་མཆོད་མེ་ཞིག་ཕུལ་ག་འགྲོ་ཡིན། ཨ་ནི་ང་ཚོ་ནང་ནས་ད་ལྟ་རང་ཐོན་ས་རེད། ཨ་ནི་གོམ་པ་རྒྱག་འགྲོ་གི་ཡོད། ཨེག་སར་སའི་ཛི། ཨ་ནི་འདི་ཚར་བ་དང་ཨ་ནི་མཆོད་པ་ཞིག་བྱས། སྨོན་ལམ་ཞིག་འདོན། ཤར་པ་དགོན་པ་སྐོར་ར་ཞིག་བརྒྱབ། ཨ་ཅེ་བདེ་ལེགས་ཡོད། ད་ང་ཚོ་དེ་ནས་ཝོག་འགྲོ་ཡིན། ཝོག་འགྲོ་ཡིན། ཨ་ནི་ཕ་ག་ལ་དགོན་པ་སླེབས་ནས་སྟོན་དགོས། See you། ད་ང་ཚོ་དེ་ནས་ཇི་མར་ནས་ཨ་ཅེ་གི་ཚོགས་རྫས་ཁ་ཤས་ཤིག་ཉོས་སོང་། ཚོགས་རྫས་ས་ཚོགས་ལ་ཕུལ། ཚོགས་ལ་ཕུལ་དེ་ཉོས་སོང་། ད་དགོན་པ་ནང་ལ་ཞིག་ནས་དགོན་པ་ལ་མཆོད་པ་ལ་སོགས་དེ་ཞིག་ अनि श्रावस्तीमा चाहिँ त्यहाँ अनाथपिण्ड भन्ने एकजना धनी, एउटा व्यापारी, धनी न धनी थियो। हो, त्यसले चाहिँ त्यहाँ जेतावन भन्ने ठाउँ जग्गा किनेर, एउटा गार्डन किनेर बुद्धलाई चढाएको रहेछ। त्यो गार्डन चाहिँ राजाको रहेछ। त्यहाँको राजाको। त्यहाँको राजा प्रसेनजित भन्ने रहेछ। त्यो प्रसेनजितको राजाको जग्गा चाहिँ त्यो गार्डन जस्तो छ, गार्डन। अनि त्यो गार्डन चाहिँ अब राजाले बेच्नु मानेको छ। अनि अन्त्यमा चाहिँ अब नबेच्नुको लागि चाहिँ त्यो तिमी जग्गा चाहिँ चाहिन्छ भने जग्गा जति छ त्यति, होइन, सुनको, होइन, कोइन भन्छ, सुनको सिक्का बोलेर अन्तखेरि तिमीलाई भनेपछि अनि त्यहाँबाट चाहिँ त्यो सुनको सिक्का सबैले जति जग्गा छ त्यति बोक्ने गरेर उहाँले सुनको ल्याएर राजालाई दिएर राजाले किनेर पठाइदिनु भनेको चाहिँ अनि उहाँले चाहिँ सेरीपुत्र छ। सेरीपुत्र। अन्त सेरीपुत्र, सेरीपुत्र पठाएर चाहिँ सेरीपुत्र चाहिँ त्यहाँ कुन ठाउँमा के गर्नुपर्छ, के गर्छ, त्यो भनेर चाहिँ उहाँले त्यहाँको सबै निर्माण गरेर अनि त्यसपछि बुद्ध, अनि देवताहरूले सोध्यो, यहाँको यस्तो के अरे, के अरे, ठाउँ सबै किन तपाईँले यस्तो गर्यो भन्दाखेरि, अनि उहाँले भन्यो, मैले यस्तो पुत्रको मागको कारणले यस्तो भएको रहेछ। त्यो भन्ने कारण एउटा के देख्नु भन्दाखेरि, सायद मौद्गलपुत्र जस्तो एकजनाले 33 लोकको करोडौँ देवताको ठाउँ पनि एकैचोटि हराउन सक्छ भन्ने त्यस्तो शक्ति रहेछ। एउटा चाहिँ फेरि त्यो शाक्यमुनि बुद्धलाई यति शक्ति छ भन्ने चाहिँ देवताहरूलाई थाहा हुँदैन नि त। उसले अगाडि जे छ त्यो मात्र आउनु थाहा हुँदैन। त्यसले त्यो देखाउनको लागि त्यहाँबाट जाने शाक्यमुनि बुद्ध अब जाने जम्बुद्वीपमा आउने, आजको आउने भन्दाखेरि कसरी जाने त भन्दाखेरि चाहिँ विभिन्न त्यहाँ हुन्छ, विभिन्न तरिकाले जाने कुरा छ। अन्तिममा चाहिँ अन्त त्यहाँ सिँढी, तिनवटा सिँढी, एउटा वैष्णवको सिँढी, वैष्णवको सिँढी। ཡ་ད་ཨ་ཅེ་མཆོད་མེ་ཕུལ་ས་དེ་འགྲོ་ཡོད་ས་དང་། ཨ་ཅེ་མཆོད་མེ་ཕུལ་ས་འགྲོ་བསྡད་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ག་དེ་ས་ཕོན་བཏང་མི་འདུག་ཨ་ཅེ། ཕོན་བཏང་ལ་མར་མེད་ག་འདར། ཕོན་བཏང་མི་འདུག་ལམ་ཁ་ཐོན་ན་སྐད་ཤེས་མི་འདུག་ཨ་ཝེ་ལ། ང་ཨ་ཅེ་ང་ཕ་མ་གཅིག་ཨ་ཅེ། རེད། སྙིང་རྗེ། སྐྱིད་རོང་མ་རེད། སྐྱིད་རོང་རེད་ཧ་རེད། སྐྱིད་རོང་མ་རེད་ཝེ། གང་རེད། གློ་བ་རེད། གློ་བ་མ་རེད། ལྷ་ས། ལྷ་ས་རེད། ང་ཚོ་པ་ཕ་ལྷ་ས་རེད་བ། ཁ་ཅིག་འདི་བུ་མོ་རེད། ང་མཐོང་ནི་ཞུ། ད་ནི་ན་ནི། ང་མཐོང་ནི་རེད། ཇོ་རང་ཕ་ཡུལ་གྱི་མཐོང་མྱོང་། རེད། ངའི་པ་ཕ་མཐོང་མྱོང་གི་རེད། ཆ་ཡིན་ན། ངའི་པ་ཕ་མཐོང་མྱོང་གི། ངའི་པ་ཕ། བུ་མོ་རང་མཐོང་མྱོང་། པ་ཕ་སང་མཐོང་མ་ཡིན། ངའི་པ་ཕ་ངོ་ཤེས་ཡ། ཤེས་མེད། ཤེས་སྲིད་ཀྱི་རྗེས་སུ་ན། ང་བུ་མོ་དེ་ཇོ་མཐོང་ནི། ངའི་ཨ་ཅག་རེད། ཕ་མ་གཅིག་ཨ་ཅག་རེད། ང་ཚོ་པཱ་ལགས་གྲོངས་མཁན་དེ་སྔོན་མ་གློ་དམག་མི་རེད། གློ་སྒྲིག་འཛུགས་དམག་མི། མཐོང་མྱོང་ཡིན་གྱི་རེད། འདི་རི་པ་ཕ་དང་ངོ་ཤེས། བུ་མོ་དེ་རང་མཐོང་མྱོང་དེ་ང་དེ། སྔོན་མ་ཨ་ཅེ་ཕ་ཡུལ་ག་ནས་རེད། བའོ་ད་རེད་བ། ཨ་ལེ་བའོ་ད་རེད། ཨ་ནི་ཡང་། འདི་བུ་མོ་དེ་སྐྱིད་རོང་ཡིན་ནས། སྐྱིད་རོང་འགྲོ་དེ། འདི་ནི་སྐྱིད་རོང་རེད་གདོང་པ། བསམ་ཁར་གོ། ཇེ་ཁ་ཆེ། སྐྱིད་རོང་མེད། མཆོད་མེ་21། མཆོད་མེ་21་ག་ཚོད་རེད། སྒོར་མོ་21། 21་རེད། ངས་འདི་ཡིག་སྐོགས་ནང་ཡོད་དེ་ཚོ། འོ་འདི་ནི་མ་སྟོན་ཡོད། བྱས་ཡོད་ཀྱི་ར། འདི་ནི་མ་སྟོན་དང་། ངས་པར་པུ་ར་རྩིས་རྒྱབ་ཡ། དེ་ནི་མ་ཉིན་ས་ཞིག་སྟོན་དང་ཅིག་ཨ་ཅེ་མཆོད་མེ་སྤར་པས། ཆབ་ཆེན་པས། ང་ཆབ་རྒྱག་ཅིག་ང་ཕར་རྒྱག་ཤོག་དང་། ང་བི་ཌིའོ་རྒྱག་ཨ་ཅེ་ངའི་ཡུ་ཊུབ་ནང་ད། ཐོབ་ཐོབ། ང་ཚོ་ཨ་ཅེ་ཡུ་ཊུབ་ནང་འགྲོ་ཡིན་ལ་ས། འགྲོ་ཡ་མ་འགྲོ་ཡིན་གང་ཟེར། འགྲོ་ན་ཁ་ཡ་མ་རེད་ཁ་ཡ་རེད། འགྲོ་དང་། ཡ་ཡ། འགྲོ་ན་ཁ་ཡ་རེད། ཡ་ཡ། ཨ་ཅེ་མཆོད་མེ་ག་པར། ལ། ག་དུས་པར། ཨ་ཅེ་མཆོད་མེ་འདི་དུས་པར་ལས་ཡ་པར། ཨ་ཅེ་མཆོད་མེ་འདི་ནས་ཨ་ཅེ་པར། དེ་གདོང་དེ་པར་པར། དེ་དེ་ལྟ་ཡ། ཨ་ཅེ་ང་ཡི་དེ་སྟོན་པ། ལས། ཚུར་སྟོན་པ། ཏེ། ང་ཚོ་ཨ་ཅེ་ང་ཡི་དེ་ད་ག་ཚོད་ཚ་ཡུ་ཊུབ་ནང་སླེབས་ལ་བར་ད། ཨ་ཅེ་སོང་ད་ཡུ་ཊུབ་ལ་སླེབས་ན་ད་དཔེ་བྱུང་སོང་། ད་ཁྱེད་རང་ཚོ་ཚང་མ་དེ་མཆོད་མེ་སྤར་ག་ཡོད་ན་ཤར་པ་དགོན་པ། ཤར་པ་དགོན་པ་ལ་ཨ་ཅེ། རྒྱབ་དེ་ལ་མཆོད་མེ་སྤར་ས་ཡོད་རེད། ཨ་ནི་ཁ་ཐུག་ཤོག་ང་ཚོ་ཨ་ཅེ་ཚ་ནི་མཆོད་མེ་ཡག་པོ་སྤར་བྱས་ཞལ་འདེབས་ཡག་པོ་རྒྱབ་ཤོག་ལ་ཟེ། ར། ཨ་ནི་ཨ་ཅེ་གི་མཆོད་མེ་དཔེ་ཡག་པོ་བཟོ་གི་རེད། ལ་ཟེ། གཙང་མ་གཙང་རྐྱང་བཟོས་ར། མཆོད་མེ་དེ་ལས་ཀ་མང་པོ་ཡོད་རེད་ད། ལས་སླ་ཡོད་མ་རེད་ད། འདི་གང་ཡང་ཡར་བཙུགས་བཙུགས་མར་བཏོན་བཏོན་ཡར་བཀྲུས་བཀྲུས་ཡར་བརྒྱངས་བརྒྱངས་བྱེད་དགོས་ར། མཆོད་མེ་བཞུར་བྱེད་དགོས་ར། བཞུར་ཡིན་བཞུར་དེ་ཡིན། དགོན་པ་ནི་མེ་བར་བར་མི་བྱེད་དེ་རྒྱ་སུ་ཆུང་མེ་དེ་འཁྱག་ལ་ཤོར་ནི་རང་ལ་མི་ཟ། གྲང་མོ་ཤ་ནས། ཡང་ཆུ་ཚོད་ལ་བང་ཡང་པར་བྱེད་དགོས་དེ་ནི། ཆུང་མེ་དེ། ཡ་ཡ། ཨ་ནི་ང་འགྲོ་ལོ། མཇལ་ཐུབ་ལོ། ཡ་ཡ་ཚེ་རིང་། ཡ་ཡ། ཐུགས་རྗེ་ཆེ་ཨ་ཅག་ཐུགས་རྗེ་ཆེ། བཀའ་དྲིན་ཆེ། འགྲིག་ཆ་བ་ཆ་རེད། དཔེ་ཆ་ལ། ལགས་སོ་ཆེ། ད་ང་ཚོ་དེ་ཨ་ཅག་གི་ཇ་ཅིག་སྤྲད་སོང་། ཇ་འཐུང་སོང་། ད་ཅིག་སྨོན་ལམ་རྒྱབ་ཤིག་ངས་དེ་སྒོར་མོ་25ཅིག་ཕུལ་དགོས་སོང་ཙང་། ཁ་བཏགས་པུ་ར་ལ་མིང་བྲིས་ནས་བཞག་ཡིན་ར། བཀྲ་ཤིས་བདེ་ལེགས་རིན་པོ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཆེན་པོ་ལ། It's for you. ང་ལ་ཙམ་སི་པེ་ཤལ། No, we don't have time. Thank you so much. ད་ཨ་ཅག་ང་ཚོ་དེ་འགྲོ་འདོད། ཨ་ཅེ། དེ་དེ་རིང་མ་རྒྱ་གར་ཚོང་ཁང་ནས་ཅིག་ཉོ་དགོས་ཡོད། ད་ཚོ་རེ་ཁྱེད་གོ་མ་ར་ཤ་ཚོ་ཉོ་ར། ཨ་ལེ་ཨོ་ཁེ། ཨ་ནི་འགྲོ།